ང་ཚོ་མདོ་དབུས་མཐོ་གཞོངས་ནི་ས་བབ་མཐོ་ཞིང་ནམ་ཟླ་འཁྱག་པ་དང་དབྱར་ཐུང་བའི་ས་ཆ་ཞིག་ཡིན་པའི་རྐྱེན་གྱིས། འབྲུ་རིགས་གཞན་པ་འབྲས་ལྟ་བུ་བཏབ་ན་མགོ་ཚོས་མི་ཐུབ་པ་དང་། གྲོ་ཡང་ས་ཆ་མང་ཆེ་བར་བཏབ་ན་མགོ་མི་ཚོས་པ་རེད། དེའི་རྐྱེན་གྱིས་ས་ཆ་མང་ཆེ་བས་ནས་འདེབས་ཀྱིན་ཡོད། ནས་ནི་སྐྱེ་ཡུན་ཐུང་ཞིང་སྐྱེ་བ་མགྱོགས་ལ། གྲོ་ལས་ཟླ་གཅིག་གི་སྔ་བར་འབྲེག་ཆོག་པ་དང་། ས་མཐོའི་ཡུལ་དུ་འདེབས་པར་འཚམ་པའི་འབྲུ་རིགས་ཤིག་ཡིན་པས། ནས་མི་འདེབས་པའི་ས་ཆའང་ཕལ་ཆེར་མེད། དེ་བས་ནས་ནི་ང་ཚོ་བོད་མིའི་འདེབས་པའི་འབྲུ་རིགས་གཙོ་བོ་དང་བཟའ་བའི་འབྲུ་རིགས་གཙོ་བོར་གྱུར་ཡོད། དབྱར་ཟླ་གསུམ་པར། ཁྱོད་གངས་ལྗོངས་ཀྱི་རོང་བའི་ས་ཆ་སོ་སོར་སོང་ཚེ། ག་ས་གང་དུ་ནས་བཏབ་ཡོད་པ་དང་། རླུང་གི་རྒྱུ་བ་དང་བསྟུན་ནས་ས་ཞིང་དུ་གསེར་གྱི་མདངས་ལ་འཁུ་བའི་ནས་ཀྱི་རྦ་རླབས་ལྡེམ་ལྡེམ་དུ་འཕྱུར་བ་དང་ལྟེམ་ལྟེམ་དུ་གཡོ་བ་མཐོང་ཐུབ་ལ། དེ་ལས་ང་ཚོ་བོད་མི་རྣམས་ནས་འདེབས་པར་ཧ་ཅང་དགའ་བ་ཤེས་ཐུབ། གནའ་སྔ་མོར། རི་ཁ་བ་ཅན་གྱི་ཡུལ་དུ། ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ཟེར་བའི་སྤྲ་མ་བཟའ་ཚོ་ཞིག་བྱུང་བ་དང་། དེ་གཉིས་ལ་སྤྲེལ་ཕྲུག་དྲུག་སྐྱེས། རྗེས་སུ་དེ་གཉིས་ཀྱི་བུ་རབས་ཚ་རྒྱུད་མང་དུ་འཕེལ་ནས་བཟའ་རྒྱུ་མེད་པར་མ་ཟོས་པར་ཡོད་དེ། ཕ་སྤྲེའུ་བྱང་ཆུབ་སེམས་དཔའ་རི་བོ་པོ་ཏ་ལར་འཕགས་པ་སྤྱན་རས་གཟིགས་ཀྱི་མདུན་དུ་འབྲུ་བསླང་བར་སོང་བ་དང་། འཕགས་པ་སྤྱན་རས་གཟིགས་ཀྱིས་རིའི་རྒྱལ་པོ་རི་རབ་ཀྱི་ཁོང་གསེང་ལས་ནས་ཀྱི་ས་བོན་བསྣམས་ཏེ། སྤྲེའུ་བྱང་ཆུབ་སེམས་དཔའ་ལ་གནང་། སྤྲེའུ་བྱང་ཆུབ་སེམས་དཔས་ནས་ཀྱི་ས་བོན་ཀོང་པོ་རིར་ཁྱེར་ཡོང་ནས་སྤྲེལ་ཕྲུག་རྣམས་ལ་བྱིན་ཏེ། ཡར་ཀླུང་ཁོག་གི་རྩེ་ཐང་དུ་འདེབས་སུ་བཅུག། ནས་ཐོག་མར་བཏབ་པའི་སྤྲེལ་ཕྲུག་དེ་དག་གི་རྒྱུད་པ་ནི་ང་ཚོ་བོད་མི་ཡིན། དེ་ནས་བཟུང་སྟེ། ནས་ནི་ང་ཚོ་བོད་མིའི་འདེབས་པའི་འབྲུ་རིགས་གཙོ་བོར་གྱུར་པ་རེད། ནས་སྐྱེ་མགྱོགས་པ་དང་རྡུལ་སྔ་བ། ཐོན་ཚད་མཐོ་བ། འབྲུ་རྡོག་ཆེ་ཞིང་ཕྱེ་མང་བ་བཅས་ཀྱི་རྐྱེན་གྱིས། བོད་མིས་ལོ་ཁྲི་ཕྲག་གི་རིང་ལ་ནས་བཏབ་ཡོད་པ་དང་། སྐྱ་ཟད་སྔོ་གཏུག་གི་ལོ་ཟླ་རུ་མི་རྣམས་ཀྱིས་སྟོན་དུ་སྔ་བའི་ནས་བསྡུས་ནས་མུ་གེ་སེལ་ཐབས་བྱས་ཡོད་པས། ནས་ནི་བོད་ལ་བཀའ་དྲིན་ཆེ་བའི་འབྲུ་རིགས་ཤིག་ཡིན་ནོ། ནས་ཀྱི་རྩམ་པ་ནི་བོད་མི་རྣམས་ཟ་བར་དགའ་བའི་ཟ་མ་ཞིག་ཡིན། རྩམ་པ་ནི་ནས་བརྔོས་ནས་འཐག་པ་སྟེ། ནས་བརྔོས་པར་བཡོས་ཟེར་བ་དང་བཡོས་བཏགས་པ་ནི་རྩམ་པའོ། ཁ་རྒྱུན་དུ་སྦྲང་དཀར་རྩམ་པ་ཟེར་བ་ནི་ཅི་འདྲའི་མིང་སྙན་མོ་ཞིག་རེད་ཨང་། རྩམ་པ་ནི་སྦྲང་རྩི་ལྟར་ཞིམ་པས་སྦྲང་རྩི་དཀར་པོ་ཟེར་བ་རེད། དམངས་གླུ་རུ། སྦྲང་དཀར་རྩམ་པའི་བཀའ་དྲིན་དེ། ཕོ་ལྟོགས་དུས་མ་གཏོགས་མི་ཤེས་ཟེར། རྩམ་པ་ནི་ཟ་བདེ་བའི་ཟ་མ་ཞིག་ཡིན་པས། བོད་མི་རྣམས་ཐག་རིང་ལ་འགྲོ་ན་གྲོ་ལ་རྩམ་པ་འཁྱེར་བ་རེད། ཇའམ་ཆུ་ཚ་བོ་ཞིག་ཡོད་ན་ས་གང་དུ་ཟོས་ཀྱང་ཆོག་པ་ཡིན། སྤྱིར་རྩམ་པ་ནི་མར་དང་བཅས་པའི་རྫི་ཁའི་ནང་དུ་བརྗེས་ཤིང་བརྫིས་ཏེ་ཟ་ལ། ཨ་མདོ་པས་དེར་རྩམ་པ་ཕྱེ་མར་ཟེར། མར་མེད་པར་བརྫིས་ནས་ཟ་བར་རྩམ་སྐྱ་ཟེར་ཏེ། མ་བརྫིས་པར་རྩམ་སྐྱ་ཁ་ལ་ཆེན་པོས་བཏུམས་ནས་ཟ་བ་ལ་རྩམ་པ་འགམ་ཟེར། དབུས་གཙང་བ་རྣམས་ཀྱིས་རྩམ་སྐྱ་ཁམ་གང་དང་དཀྲུག་ཇ་ཧབ་གང་འཐུང་ནས་ཟ་བ་རེད། གཞན་ཡང་རྩམ་པས་ཞུན་དང་རྩམ་ཐུག་སོགས་ཟ་མ་གཡོས་སྦྱོར་བྱས་ཆོག་ལ། ཡང་ན་ནས་ནི་བཏགས་ཏེ་ནས་ཕྱེ་ཡིས་གོ་རེ་སྲེག་པ་དང་ཐུག་པ་ཡང་གཡོས་སྦྱོར་བྱ་རུང་ངོ་། རྩམ་པ་ནི་བོད་མིའི་ཁ་ཟས་གཙོ་བོ་ཞིག་ཡིན་པར་མ་ཟད། ཆོས་ལུགས་ཀྱི་ཆོ་ག་ཐམས་ཅད་ལ་སྤྱོད་པ་ཞིག་ཀྱང་ཡིན། དཔེར་ན། ལྷ་ལ་མཆོད་པའི་ལྷ་བཤོས་དང་འཕེན་པའི་གཏོར་མ་ནི་རྩམ་པ་བརྫིས་ནས་བཅའ་བ་དང་། ཆོས་སྐྱོང་སྲུང་མ་དང་ཡུལ་ལྷ་གཞི་བདག་ལ་མཆོད་པའི་བསང་ནི་རྩམ་པས་ཕུད་པ་དང་། དྲི་ཟ་དང་ཡི་དྭགས་ལ་སྦྱིན་པ་གཏོང་བའི་ཚ་གསུར་ནི་རྩམ་པས་ཕུད་པ་ཡིན། ཡང་རབ་གནས་བྱེད་པ་དང་ཕྱྭ་གཡང་འགུགས་པ་སོགས་ལ་ནས་གཏོར་བ་སོགས་ཆོས་ལུགས་ཀྱི་ཆོ་ག་མང་བོ་ལ་ནས་དང་རྩམ་པ་སྤྱོད་ཀྱིན་ཡོད་པས། ནས་དང་ནས་ཀྱི་རྩམ་པ་ནི་མིའི་ཁ་ཟས་ཙམ་དུ་མ་ཟད། ལྷ་ཀླུའི་ཁ་ཟས་ཀྱང་ཡིན་ནོ། དེ་ཕྱིར། ནས་ནི་བོད་ལ་མཚོན་ན་མེད་དུ་མི་རུང་བའི་འབྲུ་རིགས་ཤིག་ཡིན་ལ། བོད་ལ་བཀའ་དྲིན་ཆེ་བའི་འབྲུ་རིགས་ཤིག་ཀྱང་ཡིན་ནོ།